ཡ། ཨ་མ་ལགས་ཐབ་ཚང་ནང་མི་འདུག་ག་པར་ཡོད་ན། འོ་རེད། མཆོད་ཁང་ནང་ལ་མེད་འགྲོ། ཨ་མ་ལགས་བསྡད་འདུག་ག་ཚང་མ་མཆོད་ཁང་ནང་ལ་འདུག་ག་འོ་ཙི། དེ་རིང་བུ་མོ་ཞོགས་པ་སྔ་པོ་ཡར་བཞེངས་སོང་ཨ། སྤོ་ལགས་རྨོ་ལགས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། པཱ་ལགས་ཨ་མ་ལགས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་བུ་མོ། ཨ་མ་ལགས་ད་ལྟ་སྔ་པོ་རེད་པས། རེད་རེད་ཨ་མས། ད་ལྟ་ཆུ་ཚོད་4་དང་སྐར་མ་15་རེད་འདུག་ཁྱེད་རང་ཏོག་ཙམ་གཟིམས་ན། ཨ་མ་ལགས་ག་རེ་གནང་གི་ཡོད། དེ་རིང་ས་ག་ཟླ་བའི་ཚེས་པ་15་རེད་པ། ཨ་མས་མཆོད་བཤམས་གཙང་མ་བཟོ་གི་ཡོད། ཨ་ལས། ས་ག་ཟླ་བ་ཁ་སང་ནས་རེད་གསུངས་ཡིན་པ་ཨ་མ་ལགས། རེད་རེད་ཨ་མས། ས་ག་ཟླ་བ་ཟེར་ན་བོད་ཟླ་4་པའི་མིང་རེད་པ། རེད་རེད། ད་རིང་བོད་ཟླ་4་པའི་ཚེས་15་རེད་བུ་མོ། བསྟན་འཛིན་ལགས་ཏོག་ཙམ་ཉན་མིན་པས། མེད་ཨ་མ་ལགས་ང་ཉན་མེད། བུ་མོ་དེ་སྔ་སར་ཡོད། དྲི་བ་མང་ང་ཅིག་ཡོད། ཞོགས་པ་སྔ་པོ་ལངས་ན་ཡག་པོ་རེད། དྲི་བ་ཡང་མང་པོ་བཏང་ན་ཡག་པོ་རེད། དྲི་བ་མང་པོ་བཏང་དགོས་རེད། སྤོ་ལགས་དེ་རིང་གི་ཉི་མ་དམིགས་བསལ་ག་རེ་བྱས་ནས་རེད་པས། ཡ་ཡ། སྐུ་ཐང་འདི་ལ་གཟིགས་དང་། འདི་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་ཐང་རེད། ཁོང་སངས་རྒྱས་ཡིན་པ་ངས་ཤེས་ཀྱི་ཡོད་སྤོ་ལགས། ཡིན་ནའི་ཁོང་གི་མཚན་ནི་ཤཱཀྱ་ཐུབ་པ་ཡིན་པ་ངས་ཤེས་ཀྱི་མེད། བསྟན་འཛིན། སངས་རྒྱས་ཀྱི་གཡས་གཡོན་ལ་སྐུ་པར་ཆུང་ཆུང་དེ་འདྲ་ག་ཚོད་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། སྐུ་པར་ཆུང་ཆུང་དེ་འདྲ་12་འདུག་སྤོ་ལགས། རེད་རེད། དེ་ཚོ་ལ་མཛད་པ་12་ཞུ་དགོས་རེད། ཨ་ལས། འོ་ཡ། ད་ངས་ཞོགས་ཟས་གྲ་སྒྲིག་བྱེད་འོ། རེད་རེད། ཏག་ཏག་རེད། ངས་ཕྱག་རོགས་ཞུ། སྤོ་ལགས་མཛད་པ་12་ཟེར་ན་ག་རེ་རེད། བསྟན་འཛིན། སྐུ་པར་ཚང་མའི་ནང་སངས་རྒྱས་ཡོད་རེད་འདུག་ཨ། ལགས་འདུག་སྤོ་ལགས། སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕྱག་ལས་མང་པོ་གནང་བའི་ནང་ནས་ཕྱག་ལས་གལ་ཆེ་ཤོས་12་ལ་མཛད་པ་12་ཞུ་གི་ཡོད་རེད། ཨ་ལས། ཕྲུ་གུ་ཆུང་ཆུང་དེ་སངས་རྒྱས་རེད་པས་སྤོ་ལགས། རེད་རེད། དེ་ལ་སྐུ་བལྟམས་པའི་མཛད་པ་ཞུ་གི་ཡོད་རེད། སྐུ་བལྟམས་པ་ཟེར་ན། སངས་རྒྱས་འཁྲུངས་པ་རེད་ཞུ་གི་ཡོད་རེད། ཨ་ལས། སངས་རྒྱས་འཁྲུངས་པ་དེ་ཕེབས་ཐུབ་ཀྱི་འདུག་སངས་རྒྱས་ནི་སངས་རྒྱས་རང་རེད། སྒྱུ་མ་སྟོན་ཐུབ་ཀྱི་འདུག་རེད་རེད། བསྟན་འཛིན། བུ་མོ། སྤོ་ལགས་སྐུ་པར་འདི་ནང་སངས་རྒྱས་ཀྱིས་སོ་སོའི་དབུ་སྐྲ་བྲེགས་གནང་གི་འདུག་རེད་རེད། གྲྭ་པ་བྱེད་དུས་དབུ་སྐྲ་བྲེག་དགོས་རེད་པ། སངས་རྒྱས་སྔོན་མ་ནས་གྲྭ་པ་མ་རེད་པས་སྤོ་ལགས། མ་རེད་མ་རེད། ཁོང་དགུང་ལོ་29་ལ་ཕེབས་དུས་གཞི་ནས་གྲྭ་པ་གནང་རེད། དེ་ལ་རབ་ཏུ་བྱུང་བའི་མཛད་པ་ཞུ་གི་ཡོད་རེད། ཨ་ལས། སངས་རྒྱས་ཆེན་པོ་ཆགས་ནས་གྲྭ་པ་གནང་འདུག་རེད་རེད་བུ་མོ། ཁོང་འཁྲུངས་ས་ཡང་བསྐྱོན་ཡོད་རེད། ཨ་ལས། ཁོང་འཁྲུངས་ས་བསྐྱོན་ཡོད་ན་ཁོང་ལ་ཕྲུ་གུ་ཡོད་རེད་པས། ཡོད་རེད་ཡོད་རེད། ཁོང་ལ་སྲས་གཅིག་ཡོད་རེད། ཨ་ལས། བྱས་ན་སངས་རྒྱས་ཀྱི་སྲས་དང་སྲས་ཀྱི་ཨ་མ་ལགས་གཉིས་ཀ་བཞག་བྱས་དགོན་པ་ལ་ཡར་ཕེབས་རེད་པས། སངས་རྒྱས་ཀྱི་རྒྱལ་སྲིད་དང་ཕོ་བྲང་། ཡབ་དང་སྐུ་ཟླ། སྲས་ཚང་མ་བཞག་ནས་བདེན་པ་འཚོལ་བའི་ཆེད་དུ་རབ་ཏུ་བྱུང་བ་རེད། ཨ་ལས། ཁོང་ལ་ཕོ་བྲང་ཡོད་རེད་པས། རེད་བུ་མོ། ཁོང་རྒྱལ་པོའི་སྲས་རེད་པ། ཨ་ལས། བྱས་ན་ཁོང་ཕོ་བྲང་དུ་སྐྱིད་པོ་ཡོད་མ་རེད་པས་ལགས། ཕྱིའི་མཐུན་རྐྱེན་ཐོག་ནས་ཁོང་སྐྱིད་པོ་ཡོད་དེ་ཡོད། འོན་ཀྱང་འཛམ་གླིང་ནང་སྡུག་བསྔལ་མང་པོ་ཡོད་པ་དེ་དག་ཕོ་བྲང་དུ་བཞུགས་ནས་སེལ་ཐུབ་ཀྱི་མེད་པ་མཁྱེན་པ་རེད། དེ་འདྲ་སོང་ཙང་འཁོར་བའི་སྡུག་བསྔལ་མེད་པར་བཟོ་རྒྱུའི་ཐབས་ལམ་འཚོལ་དུ་ཕོ་བྲང་བཞག་ནས་ཕེབས་པ་རེད། སྤོ་ལགས། རྒྱལ་པོ་ཡིན་ན་དངུལ་མང་པོ་ཡོད་རེད་པ། མིའི་དཀའ་ངལ་ཚང་མ་སེལ་ཐུབ་ཀྱི་རེད་པ། དཀའ་ངལ་ཚང་མ་དངུལ་གྱིས་སེལ་ཐུབ་ཀྱི་མ་རེད། ཨ་ལས། ག་འདྲ་བྱས་ནས་སེལ་ཐུབ་ཀྱི་མ་རེད་སྤོ་ལགས། གཟིགས་དང་། སྤོ་བོའི་པཱ་ལགས་དང་ཨ་མ་ལགས་གྲོངས་པ་རེད། ང་ལ་སྡུག་བསྔལ་ཞེ་དྲག་བྱུང་སོང་། འོན་ཀྱང་ང་ལ་ཡོད་པའི་གསེར་དང་དངུལ་གྱིས་ངའི་ཕ་མ་རང་འཇགས་བཟོ་ཐུབ་མ་སོང་ང་། འོ་རེད། ངའི་གྲོགས་མོའི་རྨོ་ལགས་གྲོངས་པ་རེད། བྱས་ཙང་དཀའ་ངལ་ཚང་མ་དངུལ་གྱིས་སེལ་ཐུབ་ཀྱི་མི་འདུག་ཨ། སྤོ་ལགས་སངས་རྒྱས་ཀྱི་འགྲམ་ལ་གདོན་འདྲེ་འདྲ་པོ་དེ་ཚོ་ག་རེ་རེད། དེ་ལ་བདུད་འདུལ་བའི་མཛད་པ་ཞུ་གི་ཡོད་རེད། ཨ་ལས། དེ་ཚོ་བདུད་རེད་པས། ཨ་མ་མ་ཞེད་སྣང་ཚ་ལ། རེད་བུ་མོ། དེ་ཚོ་བདུད་རེད། སངས་རྒྱས་ལ་གནོད་པ་སྐྱེལ་གྱི་ཡོད་རེད། འོན་ཀྱང་སངས་རྒྱས་ཀྱིས་བདུད་ཚང་མ་བཏུལ་བ་རེད། ཨ་ལས། སངས་རྒྱས་ཐོབ་པ་རེད་པས། རེད་རེད། སངས་རྒྱས་ནི་སངས་རྒྱས་རང་རེད། བུ་མོ་དེ་ཡིན་ན་དྲི་བ་རྫོགས་ཡ་མི་འདུག་རྨོ་ལགས་སྒྲུང་འདི་ཚོ་སྙན་པོ་ཞེ་དྲག་འདུག་རྨོ་ལགས་གཟིགས་དང་། སངས་རྒྱས་ཀྱི་དབུ་ལ་ཉི་མ་འདྲ་པོ་ཞིག་འདུག་པ། དེ་ག་རེ་རེད། བསྟན་འཛིན། འདི་ལ་འོད་སྐོར་ཟེར་གྱི་རེད། སངས་རྒྱས་ཤཱཀྱ་ཐུབ་པ་སངས་རྒྱས་པའི་རྟགས་རེད། དེ་ལ་སངས་རྒྱས་པའི་མཛད་པ་ཞུ་གི་ཡོད་རེད། ཨ་ལས། འོད་སྐོར་དེ་སངས་རྒྱས་ལ་མ་གཏོགས་ཡོད་མ་རེད་པས་རྨོ་ལགས། ཡོད་མ་རེད་བུ་མོ། ཨ་ལས། ཡ་མཚན་པ་ལ། རྨོ་ལགས། དེའི་ནང་སངས་རྒྱས་གཟིམས་ནས་བཞུགས་འདུག་ག་བསྟན་འཛིན། ཁོང་གཟིམས་བཞུགས་ཡོད་མ་རེད། ད་སྐུ་མྱ་ངན་ལས་འདས་པ་རེད། དེ་ལ་སྐུ་མྱ་ངན་ལས་འདས་པའི་མཛད་པ་ཞུ་གི་ཡོད་རེད། སྐུ་མྱ་ངན་ལས་འདས་པ་ཟེར་ན། སངས་རྒྱས་སྐུ་ཞིང་ལ་ཕེབས་པ་ཞུ་གི་ཡོད་རེད། ང་རང་ཚོ་མི་ཕལ་པའི་སྐད་ཆ་ལབ་ན་གྲོངས་པ་རེད་ཞུ་གི་ཡོད་རེད། ཨ་ལས། སངས་རྒྱས་ཀྱང་སྐུ་གཤེགས་ཀྱི་ཡོད་རེད་པས། གདུལ་བྱ་ང་ཚོ་ལ་མི་རྟག་པ་སྟོན་པའི་ཆེད་དུ་སྐུ་མྱ་ངན་ལས་འདས་པའི་ཚུལ་སྟོན་པ་རེད། མི་རྟག་པ་ཟེར་ན་ག་རེ་རེད། མི་རྟག་པ་ཟེར་ན་དུས་ཐུང་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་བའི་ཁྱད་ཆོས་ཡོད་པ་ཞིག་ལ་ཟེར་གྱི་ཡོད་རེད། མགོ་ཡག་པོ་ཚོས་མ་སོང་སྤོ་ལགས། བསྟན་འཛིན། ལོ་འགའ་ཤས་སྔོན་ལ་ཁྱེད་རང་ཕྲུ་གུ་དམར་འབྱར་རེད་བ། ད་ལྟ་གོམ་པ་རྒྱབ་ཐུབ་པ་མ་ཟད་སྐད་ཆ་བཤད་ཐུབ་ཀྱི་ཡོད་བ། རྨོ་མོ་ཡང་སྔ་མ་ཁྱེད་རང་ནང་བཞིན་ཆུང་ཆུང་ཡོད་རེད། དེ་ནས་ལོ་རེ་བཞིན་ཆེ་རུ་ཆེ་རུ་ཕྱིན་པ་དང་ད་རྒན་འཁོགས་ཆགས། ཉི་མ་གཅིག་གྲོངས་འགྲོ་གི་རེད་བ། རྨོ་ལགས་དེ་འདྲས་མ་གསུངས་དང་། རྨོ་ལགས་གྲོངས་གི་མ་རེད། སྐྱེ་བའི་རྗེས་ལ་གྲོངས་རྒྱུ་རེད། སངས་རྒྱས་ཀྱང་སྐུ་གཤེགས་མི་འདུག་པས། སོང་ཙང་དེ་ལ་མི་རྟག་པ་ཟེར་གྱི་ཡོད་རེད། ངས་ཤེས་སོང་རྨོ་ལགས། ཡ་ཡ། ཁྱེད་རང་ཆེ་རུ་ཆེ་རུ་འགྲོ་གི་རེད་བ། རིམ་པས་མགོ་ཡག་ག་ཚོས་ཀྱི་རེད། ལགས་སོ་རྨོ་ལགས། སྒྲུང་འདི་ཚོ་སྙན་པོ་ཞེ་དྲག་འདུག་ཡོད་རེད། དེ་ཚོ་སྙན་པོ་ཡོད་རེད། རྨོ་ལགས། སངས་རྒྱས་དགུང་ལོ་ག་ཚོད་ལ་སྐུ་གཤེགས་པ་རེད། སངས་རྒྱས་དགུང་ལོ་81ལ་ཕེབས་དུས་སྐུ་མྱ་ངན་ལས་འདས་པའི་ཚུལ་སྟོན་པ་རེད། ཨ་ལས། ད་ལྟ་ང་ཚོས་སངས་རྒྱས་སྐུ་གཤེགས་ས་མཐོང་ཡ་ཡོད་རེད་པས་ལགས། ཡོད་དང་ཡོད། རྒྱ་གར་འཕགས་པའི་ཡུལ་གྱི་རྩྭ་མཆོག་གྲོང་ཞེས་པའི་གནས་སུ་སྐུ་མྱ་ངན་ལས་འདས་པའི་ཚུལ་སྟོན་པ་རེད། ལོ་རྗེས་མ་ང་ཚོ་ཚང་མ་གནས་མཇལ་དུ་ཕེབས་རྒྱུ་གཏན་འཁེལ་རེད། སྐྱིད་པ་ལ། ང་ཚོ་ཚང་མ་གནས་སྐོར་ལ་ཡར་ཕེབས་རེད་འདུག་ག་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་རིགས་བཟང་། ཚང་མ་ཕེབས་ཤོག་ཞོགས་ཟས་མཆོད་དོ། ཞོགས་ཟས་མཆོད་ཀྱིན་མཆོད་ཀྱིན་བཀའ་མོལ་མུ་མཐུད་ནས་གནང་ཆོག་རེད། ལགས་སོ་ཨ་མ་ལགས། དགེ་འདུན་རིན་པོ་ཆེ་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། དེ་རིང་བསྟན་འཛིན་ང་ལས་སྔ་བ་གཉིད་སད་འདུག་ཨ། ལགས་ཅི་ཅོ། དེ་རིང་ང་རང་སྔ་པོ་ལངས་ནས་སྒྲུང་མང་པོ་ཉན་ཚར་ཡིན། ཨ་ལས། སྒྲུང་ག་རེ་ཉན་པ་ཡིན། སངས་རྒྱས་ཀྱི་སྐོར་ལ་སྒྲུང་མང་པོ་ཉན་པ་ཡིན། སྙན་པོ་ཞེ་དྲག་བྱུང་། ཨ་ལས། བྱས་ན་ས་ག་ཟླ་བ་ཟེར་ན་ག་རེ་རེད། ས་ག་ཟླ་བ་ཟེར་ན་བོད་ཟླ་བཞི་པའི་མིང་རེད། ཨོ་ཨོ། འགྲིག་སོང་། དྲི་བ་གཞན་པ་ཡོད་པས་ཅི་ཅོ། ལོ་གཅིག་ནང་ཟླ་བ་12ཡོད་པ་ནས་ས་ག་ཟླ་བ་དེ་དམིགས་བསལ་ག་ཅི་ནས་ཆགས་པ་རེད། ས་ག་ཟླ་བའི་ནང་སངས་རྒྱས་སྐུ་འཁྲུངས་པ་རེད། འགྲིག་སོང་། དེ་ནས། སངས་རྒྱས་གྲྭ་པ་གནང་བ་རེད། དེ་ཡང་འགྲིག་སོང་། དེ་ནས། དེ་ནས་སངས་རྒྱས་སྐུ་གཤེགས་པ་རེད། འགྲིག་སོང་། དེ་ནས། ད་དྲན་མ་སོང་། ཅོ་ཅོ་ཁྱེད་རང་གཅིག་གསུངས་དང་། ཡ་ཡ་བསྟན་འཛིན། ས་ག་ཟླ་བ་ནི་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་དང་། སྐུ་བལྟམས་པའི་མཛད་པ། བདུད་བཏུལ་བའི་མཛད་པ། སངས་རྒྱས་པའི་མཛད་པ། སྐུ་མྱ་ངན་ལས་འདས་པའི་མཛད་པ་བཅས་དུས་ཆེན་ལྔ་འཛོམས་ཀྱི་ཟླ་བ་ཞིག་རེད། ཡང་སྟོན་པ་སྐུ་བལྟམས་པའི་མཛད་པ་དང་། སངས་རྒྱས་པའི་མཛད་པ། སྐུ་མྱ་ངན་ལས་འདས་པའི་མཛད་པ་བརྩིས་ནས་དུས་ཆེན་གསུམ་འཛོམས་ཀྱི་ཟླ་བ་ཡང་ཟེར་གྱི་ཡོད་རེད། རིགས་བཟང་གིས་ཡག་པོ་ཤེས་ཀྱི་འདུག་འདུག་འདུག་དངོས་གནས་ཡག་པོ་ཤེས་ཀྱི་འདུག་ཅོ་ཅོས་ཚང་མ་ཤེས་ཀྱི་འདུག་སྐྱིད་མདོག་ཁ་ལ། བསྟན་འཛིན། ངས་སྔ་མ་ཁྱེད་རང་ལ་ལབ་སོང་ཨ། ཤེས་རིག་ལས་ཁུངས་ཀྱི་བོད་ཀྱི་དུས་ཆེན་ཞེས་པའི་དཔེ་དེབ་ནས་དེ་ཚོ་ཚང་མ་ཤེས། ཨ་ལས། ཉེ་ཆར་ཤེས་རིག་ལས་ཁུངས་ཀྱིས་སངས་རྒྱས་ཀྱི་རྣམ་ཐར་བྱིས་པའི་དགའ་ཚལ་ཞེས་པའི་དཔེ་དེབ་ཞིག་པར་སྐྲུན་གནང་འདུག་དེ་ང་ཚོའི་སློབ་གྲྭའི་དཔེ་མཛོད་ནང་འདུག་དེ་ཡང་ངས་བཀླགས་པ་ཡིན། ཨ་ལས། ཅོ་ཅོ་དཔེ་དེབ་དེ་དཔེ་མཛོད་ཁང་ནས་གཡར་པོ་གནང་ཨ། ང་རང་ཡང་ལྟ་འདོད་སླེབས། ཡ་ཡ་བསྟན་འཛིན། ངས་དཔེ་མཛོད་རྒན་ལགས་ནས་གཡར་ཆོག་འོ་ཡ། ད་ང་ཚོ་ཞོགས་ཟས་གྲུབ་སོང་། ད་ང་ཚོ་དགོན་པ་ལ་ཡ་མཆོད་མཇལ་དུ་ཕེབས་ན་མ་རེད་པས། རེད་རེད་རེད། ཨ་མ་ལགས། དགོན་པའི་ཕྱི་ལ་མི་སྐྱོ་པོ་ཚོ་ལ་སྦྱིན་པ་གཏང་རྒྱུའི་ཟས་དང་དངུལ་བསྣམས་ཡོད་པས། རེད་རེད། རིགས་བཟང་གིས་དྲན་པ་ཡག་པོ་གསོས་སོང་། ཟས་རིགས་ཁ་སང་ཉོས་ནས་གྲ་སྒྲིག་ཡོད། པཱ་ལགས། ཐབ་ཚང་གི་ཆ་སྒམ་ནས་བསྣམས་ཕེབས་རོགས། འོ་ཡ་ཡ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། པཱ་ལགས། ལའོ། དེ་རིང་ང་ཚོ་ཉ་ཚེ་ཐར་བཏང་དུ་འགྲོ་ཡ་མ་རེད་པས། འགྲོ་ཡ་རེད། འགྲོ་ཡ་རེད། རིགས་བཟང་། དེ་རིང་དགེ་བའི་ལས་གང་མང་བྱས་ན་བྱིན་རླབས་དང་ཕན་ཡོན་ཧ་ཅང་ཆེ་བ་ཡོད་རེད། རེད་རེད། རེད་རེད། ས་ག་ཟླ་བ་ལ་ཡ་10000འགྱུར་ཟླ་བ་ཟེར་བའི་གོ་དོན་ཡང་འདི་རེད་བ། དགེ་བའི་ལས་གཅིག་བྱས་པ་དེ་10000ལ་འགྱུར་ཡོད་པའི་ཕན་ཡོན་ཡོད་ཅེས་གསུང་གི་ཡོད་རེད། རེད་རེད། དེ་རིང་མི་གཞན་ལ་ཕན་ཐོགས་ཡ་དང་ཁ་འདོན་བྱེད་ཡ་དང་སེམས་པ་བཟང་པོ་བྱས་ན་འགྱུར་ཆེན་པོ་ཡོད་རེད། རེད་རེད། པཱ་ལགས། ས་ག་ཟླ་བ་ཤར་བ་ནས་བཟུང་ང་ཚོ་ནང་མི་ཡོངས་ནས་དཀར་ཟས་བཏོན་པ་མ་གཏོགས་དམར་ཟས་ཁྱོན་ནས་མཆོད་མེད་པ། རེད་རེད། ཨ་མོ། དགེ་བའི་ལས་ཀ་མང་པོ་གནང་གི་འདུག་ཨ། ཡིན་ནའི་ང་རང་སྐྱིད་ཤོས་དེ་ཉ་ཚེ་ཐར་གཏང་རྒྱུ་དེ་རེད་འདུག་འོ་རེད། ངས་དྲན་གྱི་འདུག་ང་ཚོ་ཚང་མས་གོང་ས་མཆོག་གི་འཁྲུངས་སྐར་ཉིན་མོ་ལ་ཉ་མང་པོ་ཚེ་ཐར་བཏང་བ་ཡིན་པ། རེད་རེད། བསྟན་འཛིན་གྱིས་དྲན་པ་ཡག་པོ་བསྡད་འདུག་ཨ། ལགས་ཨ་མ་ལགས། ང་རང་ཉ་ཚེ་ཐར་གཏོང་རྒྱུ་དགའ་པོ་ཡོད། ཡ། ད་ང་ཚོ་དགོན་པར་འབྱོར་སོང་། ཨོཾ་མ་ཎི་པདྨེ་ཧཱུྃ། འགྲོ་བ་རིགས་དྲུག་ བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཨོཾ་མ་ཎི་པདྨེ་ཧཱུྃ། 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 བསྟན་འཛིན་ལགས་དང་རིགས་བཟང་ལགས་སྨོན་ལམ་ཡག་པོ་སྐྱོན་ཨ། ལགས་སོ་ཨ་མ་ལགས། ཨོཾ་མ་ཎི་པདྨེ་ཧཱུྃ། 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 སྐྱབས་སུ་མཆི། བདག་མེད་དུ་ཞེས་བྱ་བ་ཡི། དུས་འདི་ནས་ནི་བཟུང་སྟེ་གི། བྱང་ཆུབ་སེམས། བྱང་ཆུབ་སྙིང་པོ་མཆིས་ཀྱི་བར། ཇི་ལྟར་དུས་གསུམ་མགོན་པོ། སྐྱེ་བ་ཀུན་ཏུ་ཡོན་ཏན་བླ་མ་དང་། སྒྲོལ་མའི་ཆོས་ཀྱི་ལྷུན་སུམ་ཚོགས་པ་ཡི། ས་དང་ལམ་གྱི་ཡོངས་རྫོགས་ལ་སྤྲོ་ཞིང་། རྡོ་རྗེ་འཆང་གི་གོ་འཕང་མངོན་དུ་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 བསྟན་འཛིན་ལགས། ཤིང་ཏོག་དེ་ཁོང་ལ་ཕུལ་དང་། རྨོ་ལགས། ཤིང་ཏོག་མཆོད་དང་། ཐུགས་རྗེ་གནང་བུ་མོ། ཇོ་ལགས། ཤིང་ཏོག་མཆོད་དང་། བཀའ་དྲིན་ཆེ། ཨོཾ་མ་ཎི་པདྨེ་ཧཱུྃ། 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 སོ་སོ། ཚེ་ཡུན་རིང་བརྟན་པར་ཤོག་སྐྱབས་སུ་མཆི། སྐུ་ཚེ་ལ་བར་ཆད་མ་ཐོན། དཀོན་མཆོག་གསུམ་ལ་ད་སྐྱབས་མཆི། པཱ་ལགས། པཱ་ལགས། ཉ་ག་པར། ང་ལ་སྟོན་གནང་དང་། ཡ། གཟིགས་དང་། ཨ་མོ། སྙིང་རྗེ། འདི་འདྲའི་སྙིང་རྗེ་ལོ། ཨ་ག་པར། པཱ་ལགས་ང་ལ་སྟོན་དང་། ཡ། གཟིགས་དང་། སྙིང་རྗེ། ཨ་མ་སྙིང་རྗེ། དེ་འདྲའི་མང་ང་ལ། ཡ། ད་ཚེ་ཐར་བཏང་གི་ད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་ཀུན་ནས་སེལ་བར་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། དེ་རིང་ས་ག་ཟླ་བའི་ཚེས་པ་15འི་ཉིན་འདི་ཡག་པོ་ཞེ་དྲག་བྱུང་སོང་། ལགས་ཨ་མ་ལགས། ང་རང་ཡང་སྐྱིད་པོ་ཞེ་དྲག་བྱུང་སོང་། དགེ་བའི་ལས་ཀ་ག་ཚད་མང་ང་བྱས་ན་དེ་ཚད་ཀྱི་སེམས་པ་ཡང་སྐྱིད་པོ་ཞེ་དྲག་ཡོད་རེད། ལགས་འདུག་ཨ་མ་ལགས། ཡ་ད་ང་ཚོ་གོང་ས་མཆོག་བཀའ་སློབ་ཅིག་ཉན་ཨ་ནི་ཉལ་དགོས། རེད་རེད་པཱ་ལགས། འདི་ཡང་ཡག་པོ་ཞེ་དྲག་ དེར་དེ་ས་ག་ཟླ་བའི་དུས་ཆེན། ཅེས་ས་ག་ཟླ་བ་དེ་བཅོམ་ལྡན་འདས་ཀྱིས་ལུས་སྐུ་དཀའ་སྤྱད་མཛད་ནས་ཨེ་ནི་དེ་ནས་མངོན་པར་རྫོགས་པར་སངས་རྒྱས་པའི་ད་མཛད་པ་མཛད་ཡག་གི་དུས་ཚིགས་ཁྱད་པར་ཅན་ཆགས་བསྡད་ཀྱི་ཡོད་རེད། བྱས་ནས་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་ཁོ་རང་གི་ཉམས་མྱོང་གི་ཐོག་ནས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། བཅོམ་ལྡན་འདས་ཀྱིས་ཨེ་ནི་ད་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ཤག་བཅོམ་ལྡན་འདས་ཁོ་རང་གི་བཀའ་དེ་ལ་ཡང་བསྲེགས་བཅད་བརྡར་བའི་གསེར་ནང་བཞིན་དཔྱད་པ་གྱིས་ཟེར་གསུངས་འདུག་ག། སྐྱབས་སུ་མཆི། གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པར་ཤོག་སྐྱབས་སུ་མཆི།